ཕ་མ་གིས་དེ་འདྲའི་རེ་བ་རྒྱག་གི་ཡོད་རེད། ཁོ་ཡུ་ནི་ཡན་འདི་འདྲ་ཡག་པོ་འདུག་ད་ཤུགས་རྒྱབ་ལ། ངས་ཤ་ཚའི་སྐད་ཆ་ཡིན་ད། ལོ་13་14་15་དེ་འདྲའི་གི་ད་ལོ་ཚོད་རྐྱང་རྐྱང་རེད་འདུག་ཨ། ད་འདིའི་ལོ་ཚོད་དེ་ད་མི་ཚེ་སྙིང་པོ་དེ་རེད། མི་ཚེའི་ནང་གི་ད་མི་རྣམ་དཔྱོད་ཡོད་ན་མེད་ན། ད་མི་མི་ཚེ་མཐའ་མ་དེ་ག་བར་འགྲོ་མ་འགྲོ། མི་ཚེ་མཐའ་མ་དེ་ཡག་པོ་ཆགས་མ་ཆགས། ས་མཚམས་དེ་ཐུག་བསྡད་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོའི་ད་ལྟའི་ལོ་ཚོད་དེ་མི་ཚེའི་ནང་གི་གལ་ཆེ་ཤོས་ཅིག་ཐུག་བསྡད་ཡོད་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་གི་ལོའི་ཆ་ནས་ཡང་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཏག་ཏག་སླེབས་ཀྱི་ཡོད་རེད། ད་སློབ་སྦྱོང་བྱེད་ས་གི་ས་ཆ་དེ་ནི་ད་དགོན་པ་འདི་ལ་ཡ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་དེ་གི། ད་ལྟ་སློབ་སྦྱོང་བྱེད་ས་གི་ཁོར་ཡུག་ཡག་པོ་ཞེ་པོ་ཅིག་མཐུན་རྐྱེན་ཡག་པོ། དཔེར་ན་དེ་འཛིན་ཁང་དེ་ཚོ་ག་འདྲ་ཡག་པོ་འདུག་ཨ་ནི་དགེ་རྒན་དེ་ཚོ་ནི་དཔེ་ཧ་ལས་པའི་སྤུས་དག་པོ་རྐྱང་རྐྱང་རེད་འདུག་ཨ། ཡིན་ཙང་ད་དགེ་རྒན་གྱི་ངོས་ནས་ནི་ཁྱེད་རང་ཚོ་ལ་དཀའ་ལས་དེ་འདྲ་རྒྱག་གི་ཡོད་རེད། ཁྱེད་རང་ཚོའི་ཕ་མ་ནི་ག་དུས་ཡིན་ན་ཁྱེད་རང་ཚོ་དྲན་བསྡད་ཀྱི་ཡོད་རེད། ངའི་སྤུ་གུ་དེ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྫོང་དཀར་ཆོས་སྡེ་ལ་ཡོད། ད་སྤུ་གུ་དེ་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་ན། ཁོ་བདེ་པོ་ཨ་ཡིན་ན། ག་དུས་ཡིན་ན་ཁྱེད་རང་ཚོ་དྲན་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་གི་ཤག་རྒན་དེ་ཚོ་གི་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་གོས་ལོག་གཡོག་ཡ་རེད། གོས་ལོག་བཀྲུ་ཡ་རེད། ད་ག་ནང་བཞིན་གྱི་ནང་སོང་ན་གྲྭ་ཚང་གི་དེ་སྨན་ཁང་གྲ་སྒྲིག་ཡོད་རེད། ཁ་ལག་ནི་ཞོགས་ཀས་དང་ཉིན་གུང་ག་བ་ཡིན་ནའི་སོ་སོ་བས་ལེན་ཆོག་ཆོག་རེད། དཀའ་ལས་ཅི་ཡོད་མ་རེད། དགེ་རྒན་གྱི་མཐུན་རྐྱེན་ཡོད། གྲྭ་ཚང་གི་མཐུན་རྐྱེན་ཡག་པོ་འདི་འདྲས་ཅིག་སྦྱར། སོ་སོའི་གི་གཟུགས་པོའི་ཆ་ནས་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡག་ཤོས་འདི་འདྲས་ཅིག་སྐབས་ལ་སླེབས་འོང་དུས། ད་སོ་སོས་ཨུ་ཚུགས་མ་བརྒྱབ་ན། ད་སོ་སོས་སློབ་སྦྱོང་དོ་སྣང་མ་བྱས་ན། ད་སོ་སོ་རང་གི་གྱོང་རེད། དེ་ཡིན་ཙང་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་ཁྱེད་རང་ཚོ་གི་མི་ཚེ་ཡག་པོ་བཟོས་པ་མ་ཟད། ཁྱེད་རང་ཚོ་གི་ནང་གི་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་དགྲ་བོ་དེ་འདྲའི་སོ་སོའི་ནང་ལ་ཡོད་རེད་བ། ཕ་ཡུལ་ལ། ད་དེ་རིང་ཁ་སང་འཛིན་གྲྭ་10་11་12་ཡར་འགྲོ་འོང་དུས་འགྲོ་སོང་ག་ཚོད་འགྲོ་གི་འདུག་ཕ་མ་དེ་ཚོ་སྤུ་གུའི་འགྲོ་སོང་དོན་དག་ལ་དཀའ་ལས་ག་ཚོད་རྒྱག་དགོས་ཀྱི་འདུག་དེ་ཡིན་ཙང་ད་ཁྱོད་རང་ཚོ་ལ་དེ་འདྲ་དཀའ་ངལ་རྒྱག་དགོས་མི་འདུག་ཨ། ཁྱོད་རང་ཚོ་གི་སློབ་སྦྱོང་དོན་དག་ལ་ནང་ནས་པེ་ཤག་བཏང་དགོས་མི་འདུག་ཨ། ཁྱོད་རང་ཚོ་ལ་ཁ་ལག་གི་འགྲོ་སོང་སྤྲད་དགོས་ཀྱི་མི་འདུག་ཨ། ཁྱོད་རང་ཚོ་ན་སོང་ན་སྨན་ཁང་ལ་ཁྲིད་དགོས་ཀྱི་མི་འདུག་ག་སུས་བྱེད་ཀྱི་འདུག་དེ་གྲྭ་ཚང་བྱེད་ཀྱི་འདུག་ག་ཁྱོད་རང་ཚོ་གྲྭ་ཚང་ལ་སླེབས་པ་ནས་ད་ལྟ་རྒན་པ་འདིར་བཞུགས་ནས་ལོ་20་30་འགྲོ་མཁན་གྱི་གྲྭ་པ་རྒན་པ་དེ་དང་ཁྱོད་རང་ཚོ་གཉིས་ལ་ཁ་ལག་མང་ཉུང་མི་འདུག་ག་མང་ཉུང་གཅིག་པ་གཅིག་པ་རེད་འདུག་ག་འགྱེད་གཅིག་པ་གཅིག་པ་རེད་འདུག་ག་རྒན་པ་དང་གསར་པ་གཉིས་ལ་དབྱེ་བ་ཕྱེ་གི་མི་འདུག་ག་ཐོབ་ཐང་ཆ་ཚང་སྤྲད་ཀྱི་འདུག་ཨ། ད་འདི་འདྲའི་གི་ས་ཆ་ཅིག་ལ་སླེབས་ཡ་དེ་ལས་སླ་པོ་ཁྱོན་ནས་མ་རེད་ད། ད་སོ་སོའི་ངོས་ནས་མ་འཇོན་ན་མ་གཏོགས་ཅིག་གིས་ད་གྲྭ་ཚང་གི་ངོས་ནས་བྱེད་རྒྱུ་མེད་ན་མ་གཏོགས་ད་བྱེད་ཀྱི་ཡོད་རེད་ད། དཔེར་ན་ཁྱོད་རང་ཚོ་གི་སློབ་སྦྱོང་ཡག་པོ་ཡོང་ཡག་གི་དོན་དག་ལ་དགེ་རྒན་ཚད་ལྡན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དཔེ་གདན་ས་ཁག་ནས་དགེ་བཤེས་ལྷ་རམས་པ་དེ་འདྲའི་ཚུལ་དེ་འདྲའི་ཞུས་བྱས་ཁྱོད་རང་ཚོ་ལ་སློབ་སྦྱོང་སྤྲད་ཀྱི་འདུག་ཨ། དངོས་གནས་མི་ཚེ་འདི་ལ་ཡ་གཅིག་ཕྱིའི་སློབ་སྦྱོང་ཡོད་བསྡད་ཀྱི། ནང་པའི་ལྟ་གྲུབ་ཤེས་བསྡད་ཀྱི། དེ་འདྲའི་གཅིག་གིས་ད་ཅིག་སྤུས་དག་པོ་གཅིག་གི་ཡོང་ཡག་གི་དོན་དག་ལ་ཨ་ནི་དགོན་པ་གྲྭ་ཚང་གིས་ད་དཀའ་ལས་ཞེ་པོ་རྒྱག་གི་ཡོད་ར། ད་དཔེར་ན་ད་ལྟ་འདི་ལ་དེ་དགེ་རྒན་རྣམ་པ་ཚོ་ཨིན་ཇི་བསླབ་ཀྱི་རེད། བོད་ཡིག་བསླབ་ཀྱི་རེད། ད་ག་ནང་བཞིན་ཚན་རིག་བསླབ་ཀྱི་རེད། ད་ག་ནང་བཞིན་སློབ་སྦྱོང་གཞན་པ་བསླབ་མཁན་དེ་ཚོ་སློབ་སྦྱོང་ཚད་ལྡན་རེད་བ། ད་དེ་ཚོ་ཚང་མ་ཆུ་ཚོད་1་2་ཡར་ལངས་བྱས་ས་གྲང་མོ་དེ་སྒང་ལ་ཡར་ལངས་ཀྱི་ནག་པང་དེ་ལ་ག་ལེ་ག་ཚོད་དཀའ་ལས་རྒྱག་གི་འདུག་དེ་སུའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ཡིན་ཙང་ཁྱེད་རང་ཚོ་གི་ད་མི་ཚེ་དེ་ད་ག་པར་ཐུག་གི་འདུག་ཟེར་ན། ད་ང་ཡག་པོ་ཆགས་ཡག་གི་མཐུན་རྐྱེན་ཚང་མ་འདུག་ཡག་པོ་ཆགས་ཡག་གི་མཐུན་རྐྱེན་ཚང་མ་ཡོད་པའི་ཁ་ཐུག་དེ་ལ་ད་ང་ལྷོད་ལྷོད་བྱས་མ་བསྡད་པ་བྱས་བྱས་སློབ་སྦྱོང་ཡག་པོ་ཅིག་མ་བྱས་ན། ང་ཕ་མའི་དྲིན་ལན་གསོ་ས་མ་རེད། ང་དགོན་པའི་དྲིན་ལན་གསོ་ས་མ་རེད། ང་དགེ་རྒན་གྱི་དྲིན་ལན་གསོ་ས་མ་རེད། དེ་ཡིན་ཙང་ད་ང་མི་ཚེ་འདི་ལ་ཡ་མཐུན་རྐྱེན་འཛོམས་པོ་འདི་འདྲའི་ཅིག་སྐབས་ལ་ཡ་ངས་ཡག་པོ་ཅིག་བྱེད་མ་ཐུབ་ན་ང་རང་རང་གིས་མ་འཇོན་པ་རེད་ཤག་བསམ་པ་ཅིག་གིས་མི་ཚེ་མཐའ་མ་དེ་ལ་འགྱོད་པ་སྐྱེ་ཡག་ཉེན་ཁ་ཡོད་རེད། ལོ་40་50་ཡར་སླེབས་འོང་དུས་གཞི་ནས་མི་ཚེ་ལ་ཨ་ནི་གཞི་ནས་བསམ་བློ་འཁོར་གི་རེད། ད་དེ་དུས་མི་སློབ་སྦྱོང་ཡོད་མཁན། སྤྱོད་པ་ཡག་པོ་དེ་ཚོ་མིས་མཐོང་ཆེ་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ལ་ཡ་མིས་བརྩི་འཇོག་བྱེད་ཀྱི་རེད། ཁོ་སོ་སོ་དང་མི་འདྲ་བ་ཆགས་ཀྱི་ཡོད་རེད། ད་སོ་སོ་ གསར་པའི་སྒང་ལ་སློབ་སྦྱོང་བྱེད་པའི་ཁ་ཐུག་དེ་ལ་སློབ་སྦྱོང་ལ་དབྱིངས་མེད། སྤྱོད་པ་ཟེར་མཁན་མེད་དེ་གའི་དེ་ཚོ་ལོ་50་ཡར་སླེབས་འོང་དུས། དེ་ནས་གཞི་ནས་ད་མིའི་ཁྲོད་ནས་བུད་འགྲོ་བའི་ཆགས་ཀྱི་རེད། ད་ཁོ་ལ་སྤྱོད་པ་ནི་ལྟ་སོ་མེད། སློབ་སྦྱོང་ཡིན་ཟེར་འདི་ཡིན་ཟེར་ལྟ་སོ་མེད། དེ་འདྲའི་གི་མི་དེ་ལ་སུ་གཅིག་གིས་བློས་བཀལ་གི་མ་རེད། སུ་གཅིག་གིས་དེ་ལ་ཡིད་ཆེས་བྱེད་གི་མ་རེད། དེ་ཙང་འགྱོད་པ་དེ་དུས་སྐྱེ་ཡོང་གི་རེད། དེ་དུས་འགྱོད་པ་མ་སྐྱེ་ཡ་དེ་ད་ལྟ་ཁྱོད་རང་ཚོ་གི་སློབ་སྦྱོང་དང་སྤྱོད་པ་ལ་རག་ལས་ཏེ་ཡོད་རེད། དེ་ཡིན་ཙང་ད་ལྟ་ཁྱེད་རང་ཚོ་གི་མི་ཚེ་འདི། མི་ཚེ་ནང་གི་གལ་ཆེ་ཤོས་དེ་རེད། ཁྱེད་རང་ཚོའི་མི་ཚེ་མཐའ་མ་དེ་ཡག་པོ་ཆགས་དང་མ་ཆགས། ད་ལྟའི་དུས་ཚོད་ཀྱི་སློབ་སྦྱོང་དང་མིའི་གཤིས་ཀ་ལ་རག་ལས་ཏེ་ཡོད་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་གི་ཕ་མ་བཀའ་དྲིན་ཅན་ཡིན། ཕ་མ་བཀའ་དྲིན་ཅན་དེ་འདྲ་ཅིག་མེད་པ་ཡིན་ན་ང་དལ་འབྱོར་མི་ལུས་འདི་འདྲ་ཅིག་ཐོབ་ཀྱི་མ་རེད། དགོན་པ་གྲྭ་ཚང་ཡག་པོ་འདི་འདྲ་ཅིག་མེད་པ་ཡིན་ན། ང་སློབ་སྦྱོང་ཐོག་ལ་ཡང་འགྲོ་སོང་ཁྱོན་ནས་གཏོང་མི་དགོས་ཡག་གི་སློབ་སྦྱོང་ཆ་ཚང་བྱེད་རྒྱུ་ཡོད་པ་ཅིག་དགོན་པ་འདིའི་བཀའ་དྲིན་རེད། ང་སློབ་སྦྱོང་དེ་ཤེས་པ་དེ་ད་ལྟ་དགེ་རྒན་ཚོའི་བཀའ་དྲིན་རེད། ང་ལྟོ་གོས་ལ་ཡང་དཀའ་ངལ་མེད་པ་དེ་གྲྭ་ཚང་འདི་གི་ལས་བྱེད་ཚོའི་བཀའ་དྲིན་རེད། དེ་འདྲ་ཡིན་པ་ཡིན་ཙང་ད་མཐུན་རྐྱེན་འཛོམས་པོ་འདི་འདྲ་ཅིག་སྐབས་ལ་ད་ངས་སློབ་སྦྱོང་མ་བྱས་ན་ད་འགྲིག་མ་སོང་བསམ་བསམ་ཅིག་ག་དུས་ཡིན་ནའི་དྲན་དགོས་རེད། ད་བསམ་བློ་བཏང་དགོས་ར། ང་ཚོ་མི་རེད་བ། ད་ག་ཚོད་བ་ཕྱུགས་ལངས་དགོས་ཡིན་ན་ལྟོ་ཅིག་སྤྲད་སོང་དེ་ཟ་བསྡད་ཀྱི་རེད་མ་གཏོགས་ཅིག་གིས་འདི་བཀའ་དྲིན་ཆེན་པོ་ཡིན། འདི་ག་ནས་བྱུང་བ་ཚེ་བསམ་བློ་བཏང་ཤེས་ཀྱི་མ་རེད་བ། ང་ཚོ་མི་རེད་བ། དེའི་ནང་ནས་ཀྱང་ང་ཚོ་རབ་ཏུ་བྱུང་བ་རེད་བ། ད་གལ་སྲིད་ཁྱོད་རང་ཚོ་དེ་ནས་སློབ་སྦྱོང་ཡར་ཐོན་སོང་ན། དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་གི། ནང་ཆོས་ཀྱི་སློབ་སྦྱོང་ཡང་ཡོད་བསྡད་གི། ཨ་ནི་དགེ་ཚུལ་སློང་གི་ཚུལ་ཁྲིམས་ཡོད་བསྡད་གི། དངོས་གནས་དྲང་གནས་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་ཐོག་ལ། ཕྱིའི་སྐད་ཡིག་མཁས་པ་མང་པོ་ཡོད་རེད། ནང་ཆོས་རྐྱང་པ་མཁས་པ་མང་པོ་ཡོད་རེད། ཕྱི་ནང་གཉིས་ཀ་སློབ་སྦྱོང་ཡོད་མཁན་དེ་དཀོན་པོ་ཞེ་དྲག་རེད། ཡིན་ཙང་ཁྱོད་རང་ཚོ་ལ་དེ་འདྲའི་གི་དམིགས་ཡུལ་བཟུང་བྱས་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། ཡིན་ཙང་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། སྔོན་མ་ང་འདི་གྲྭ་ཚང་གི་གྲྭ་པ་ཅིག་སྔོན་མ་ཐུག་མྱོང་། ངས་ཁོ་ལ། ཁྱོད་འདིར་སླེབས་ནས་ལོ་ག་ཚོད་འགྲོ་སོང་། ལོ་18་འགྲོ་སོང་ཟེར། དེ་དུང་དཀར་ཆོས་སྡེ་གྲྭ་ཚང་གི་གྲྭ་པ་རེད་ད། ཁྱོད་ད་རྗེས་མ་ད་དམིགས་ཡུལ་ག་རེ་ཡོད་པ་ལབ་ཡོང་། ད་རྒན་ང་དམིགས་ཡུལ་ཟེར་ན་མ་ཟེར་ནས་ང་ལོ་8་ནས་དུང་དཀར་ཆོས་སྡེ་གིས་གསོས་པ་རེད། སྐུ་དེ་ལབ་པ་རེད་ད། ལོ་8་ནས་ཀྱང་ང་དུང་དཀར་ཆོས་སྡེ་གིས་ང་གསོས་པ་རེད་གྲྭ་ཚང་གིས། ངའི་མི་ཚེ་འདི་ལ་དུང་དཀར་ཆོས་སྡེ་ལ་ཞབས་ཕྱི་ཞུ་ཡ་རང་ཡིན་ལབ་པ་རེད་ཁོ། བསམ་བློ་ག་འདྲ་བཏང་གི་འདུག་ཁྱོད་རང་ཚོ་མཚན་ཉིད་བལྟ་ཡོང་བ་ཡིན་ཙང་སྨྲ་ཤེས་དོན་གོ་བ་ཟེར་གི་རེད་མི་ལ། ཡིན་ཙང་ཁྱོད་རང་ཚོ་དཔེ་གྲྭ་ཚང་དེ་དཔེ་བཀའ་དྲིན་ཆེན་པོ་རེད། གྲྭ་ཚང་གི་ལས་བྱེད་ཚོ་ཞེ་པོ་བཀའ་དྲིན་ཆེན་པོ་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ཁྱོད་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་དགེ་རྒན་ལ་གུས་ཞབས་བྱེད་དགོས་རེད། ང་ལོ་ཕལ་ཆེར་25་ནས་བྱས་ང་དགེ་རྒན་གྱི་ལས་ཀ་བྱས་པ་ཡིན། ད་ད་ལྟ་ལོ་61་རེད། མི་ཚེ་ཕྱེད་ཀ་ཕལ་ཆེར་དགེ་རྒན་གྱི་ལས་ཀ་བྱེད་བསྡད་པ་ཡིན། དགེ་ཕྲུག་དོན་གཉེར་ཅན། དགེ་ཕྲུག་དགེ་རྒན་ལ་ཡང་བརྩི་འཇོག་ཡོད་མཁན་དེ་མདུན་ལ་སླེབས་སོང་ན། སེམས་ཤུགས་འཕར་མ་ཅིག་སླེབས་ཀྱི་འདུག་དགེ་རྒན་ལ་བརྩི་འཇོག་མེད་མཁན་དགེ་ཕྲུག་དེ་མདུན་ལ་སླེབས་སོང་ན། སེམས་ཤུགས་ཞེ་དྲག་སླེབས་ཀྱི་མི་འདུག་ཡིན་ཙང་ཁྱོད་རང་ཚོ་ལ་ཁེ་བཟང་དགོས་ཀྱི་འདུག་ན། དགེ་རྒན་ལ་གུས་ཞབས་བྱེད་དགོས་རེད། དགེ་རྒན་ལ་བརྩི་འཇོག་བྱེད་དགོས་རེད། དགེ་རྒན་ལ་ག་ཚོད་མཐོང་སྤྲད། དགེ་རྒན་ལ་ག་ཚོད་ཕར་ཅིག་བརྩི་འཇོག་བྱས་པ་ཡིན་ན། དགེ་རྒན་དེ་གིས་ཁྱོད་རང་གི་ཉི་མ་ཉི་མ་གི་སློབ་སྦྱོང་གི་འགན་འཁྱེར་གྱི་རེད་ལ། ཁྱོད་རང་མི་ཚེ་གཅིག་གི་མདུན་ལམ་ལ་འགན་འཁྱེར་གྱི་རེད། དཔེར་ན་འཛིན་གྲྭ་གཅིག་གི་ནང་ལོགས་ལ་དགེ་རྒན་ལ་གུས་ཞབས་ཡོད་མཁན་འཛིན་གྲྭ་གཅིག་ནང་ལ་འགྲོ་འོང་དུས། དགེ་རྒན་དེ་འགྲོ་སྙིང་བྲོ་བོ་ཅིག་ཡོད་རེད། ཨོ་ད་ཁོང་ཚོ་སླེབས་སོང་བསམ་ཙང་ལམ་སང་ཅིག་སེམས་དེ་ཡ་ཅིག་གྲུང་རིག་རིག་ཆགས་ཀྱི་ཡོད་རེད། དགེ་རྒན་ལ་བརྩི་འཇོག་ཟེར་གལ་མེད་དེ་གས། སློབ་སྦྱོང་ལ་དོ་སྣང་གལ་མེད་དེ་གས་འཛིན་གྲྭ་དེ་སླེབས་འོང་དུས་ཉོབ་ཡོང་གི་རེད། ཆུ་ཚོད་གཅིག་འགྲོ་རོགས་གཅིག་མ་རེད། ལམ་ཉིན་དྲུག་མ་རེད། དེ་ཡིན་ཙང་ཁྱོད་རང་ཚོ་ལ་ཁེ་བཟང་དགོས་ཀྱི་འདུག་ན། ཁྱོད་རང་ཚོ་ཁེ་བཟང་ལེན་ས་ཡོད་ན་མེད་ན་དེ་དགེ་རྒན་རྩ་ནས་ལེན་དགོས་རེད། ད་ལྟ་ཁྱོད་རང་ཚོ་གིས་སྐད་ཡིག་དེ་ཤེས་པ་དེ་དགེ་རྒན་བཀའ་དྲིན་རེད། དགེ་རྒན་དེས་སོ་སོ་ཅིག་སློབ་ཚན་གཅིག་བསླབ་དགོས་ཀྱི་ཡོད་ན་དེའི་གྲ་སྒྲིག་དགོང་དག་ནས་གྲ་སྒྲིག་བྱེད་ཀྱི་རེད། ཨོ་ད་སང་ཉིན་ཅིག་བསླབ་དགོས་ཡོད་བསམ་བསམ་ཅིག་གིས་ནམ་རྒྱུན་སོ་སོ་གི་ཤེས་ཡག་དེ་སྒང་ལ་ཡང་བསྐྱར་གྲ་སྒྲིག་བྱས་ཡོང་གི་རེད། གྲ་སྒྲིག་བྱས་ཡོང་པ་ཡིན་ན། སང་ཉིན་བསླབ་འོང་དུས་རྒྱུ་མཚན་མང་གི་རེད། འགྲེལ་བཤད་མང་ང་རྒྱག་གི་རེད། ད་ཁྱོད་རང་ཚོ་གིས་དགེ་རྒན་ལ་ཡ་ད་ག་ཚོད་བརྩི་འཇོག་མེད་པ་བྱས་ཁྲལ་ནང་བཞིན་ཡོང་པ་ཡིན་ན། དགེ་རྒན་དེ་གྲ་སྒྲིག་ཁྱོན་བྱེད་ཀྱི་མ་རེད། ག་དུས་ཚུར་ཡོང་དེབ་དེ་ཁ་སྔོག་འདུག་བྲིས། ཨོ་འདི་དེ་རེད་ད། འདི་དེ་རེད་ད། ད་མར་བཤུས་བཞག་བཞག་ད་གྱོང་རག་སོང་རག་མ་སོང་། དགེ་རྒན་ལ་བརྩི་འཇོག་བྱས་ན་ཁེ་བཟང་རག་གི་འདུག་ག་རྒན་རྒོན་ལ་བརྩི་འཇོག་མ་བྱས་ན་གྱོང་རག་གི་འདུག་ག་དགེ་རྒན་ལ་གྱོང་རག་གི་མ་རེད་ད། དགེ་རྒན་སློབ་སྦྱོང་ཁོ་རང་སྔོན་མ་ལོ་ཆུང་ཆུང་ནས་སློབ་སྦྱོང་ཐོན་བྱས་ཡར་ཐོན་ཚར་རེད། ཁྱོད་རང་ཚོ་གཞི་ནས་སློབ་སྦྱོང་ཡོང་གི་ཡོད་རེད་ད། ཁྱོད་རང་ཚོ་ཁེ་བཟང་ལེན་དགོས་རེད། ད་ལྟ་ཁེ་བཟང་ལེན་ཡག་གི་དུས་ཚོད་རེད། ཚུར་རུག་རུག་བཟོ་ཡག་གི་དུས་ཚོད་རེད། དེ་ང་རྒྱུས་ཡོད། དགེ་ཕྲུག་ཀུན་ནས་དགེ་རྒན་ལ་ཡ་བརྩི་འཇོག་ཡོད་མཁན་སླེབས་འོང་དུས་ཁོ་ཅིག་ན་ཤག་ཟེར་ནས་སེམས་ལ་དཀའ་ངལ་སླེབས་ཀྱི་འདུག་ཨ་ཁ་ད་ཁོ་ན་ཡོད་ས་རེད་བ་བསམ་ལམ་སང་། གལ་སྲིད་ཁོ་ཅིག་ན་སྨན་ཁང་ལ་ལྷག་ཡོད་ན་ཁོ་རང་སྐྱ་ཀ་འགྲོ་དགོས་ཀྱི་འདུག་ང་ཚོ་དགེ་རྒན་ཚོ་ལ་ཁྱེད་རང་ཚོའི་རྩེ་ནས་ཅིག་ང་ཚོ་ལ་འགྱིག་ཅ་ལག་དང་གཏམ་སྙན་གྲགས་རག་གི་རེད་བསམ་བསམ་གྱི་རེ་བ་ཁྱོན་ཡོད་མ་རེད་ད། ང་ཚོའི་སེམས་ཀྱི་དམིགས་ཡུལ་ག་རེ་རེད། ཁྱོད་རང་ཚོས་མི་ཚེ་ཡག་པོ་བྱུང་རོགས་བྱས་ན། ད་ཕ་མ་དང་ཁ་བྲལ་ནས་གྲྭ་པ་ནས་བྱས་ཚར་རེད། ད་སློབ་སྦྱོང་ཡག་པོ་ཅིག་བྱུང་ནས་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཕན་མཁན་ཅིག་བྱུང་ན་བསམ་ཀུན་སློང་དེ་རེད་ད། ང་ཚོ་དགེ་རྒན་ལ་ཀུན་སློང་དེ་མ་གཏོགས་མེད་ད། ག་དུས་ཡིན་ནས་ཕ་ཕྱོགས་དེ་ཡག་པོ་ཡོང་ཡ། མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཕན་མཁན་ཅིག་དགོན་པ་གྲྭ་ཚང་ལ་ཕན་མཁན་ཅིག་བྱུང་རོགས་བྱས་ན་བསམ་དེ་ཁོ་ན་རེད་མ་གཏོགས་ཅིག་གིས་ང་ཚོ་རེ་བ་མེད་ད། དེ་ཡིན་ཙང་ད་ད་ལྟ་དེ་ཁྱེད་རང་ཚོ་ལོ་ན་ཆུང་ཆུང་རེད། ད་ཤུགས་མ་བརྒྱབ་ན་ལོ་ཡར་ཡར་རྒས་རུ་རྒས་རུ་འགྲོ་དུས་སློབ་སྦྱོང་ཡོང་ཡ་ཡོད་མ་རེད་ད། ད་ལོ་བརྒྱད་དགུ་བར་དུ་ནི་སྤུ་གུ་སྣང་བ་ཅིག་བསྡད་ཀྱི་རེད། ད་ལོ་10 11 12ནས་ཅིག་ལོ་25བར་དུ་ལ་ད་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་རེད། ད་དེ་ནས་འཐུས་ཤོར་ཕྱིན་ཚར་སོང་ན་ཁྱོད་རང་མི་ཚེ་ཁོ་རང་འཕྲོ་བརླག་འགྲོ་ས་ག་ན། འོ་ད་གཅིག་དེ་རེད་ད། ད་གཉིས་པ་དེ་ག་རེ་རེད་ཟེར་ན་སློབ་སྦྱོང་ཡོད་པས་ཕན་གྱི་མ་རེད། སློབ་སྦྱོང་ཡོད་མཁན་སྤྱོད་པ་མེད་མཁན་ཁེངས་བསྡད་ཡོད་རེད། སློབ་སྦྱོང་མཉམ་དུ་ལ་ག་རེ་དགོས་རེད་ཟེར་ན་ང་རང་ཚོ་ལ་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་ཞིག་ཡོད་རེད། ང་ཚོ་གྲྭ་པ་ལ་ཡ་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་ཞིག་ཁྱེད་རང་ཚོ་དགེ་ཚུལ་ཡིན་ན་བླང་འདས་36ཡོད་རེད། དེ་གས་དེ་ག་དུས་ཡིན་ན་དེ་དྲན་དགོས་རེད། ཨོ་འདི་ང་བྱས་ན་འགྲིག་གི་མ་རེད། འདི་ང་བྱས་པ་ཡིན་ན་ང་དགེ་ཚུལ་གྱི་སྡོམ་པ་དེ་འགལ་འགྲོ་གི་འདུག་འདི་བྱས་པ་ཡིན་ན་འགྲིག་གི་མ་རེད། དགོན་པའི་ཁྲིམས་དང་འགལ་འགྲོ་གི་འདུག་ང་ཚོ་ཁྱིམ་པ་དང་མི་འདྲ་བ་གཅིག་གིས་ང་ཚོ་ལ་དང་པོ་ནས་ར་མཁན་སློབ་དགེ་འདུན་དང་བཅས་པའི་སྐུ་མདུན་ནས་ང་ཚོ་ཁས་བླངས་ཡོད་རེད་བ། ཁྲིམས་དགེ་ཚུལ་ཡིན་ན་བླང་འདས་36སྲུང་གི་ཡིན་ཟེར་ཁས་ལེན་བྱས་ཡོད་རེད་བ། ད་དེ་དང་མི་འགལ་བ་བྱེད་དགོས་རེད། ད་ཡིན་ཙང་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཡོང་དགོས་ཡོད་མཁན་སྤྱོད་པ་མེད་མཁན་དེ་ཡིན་ན་སོ་སོའི་མི་ཚེ་འདི་ལ་ཕན་ཐོགས་ཀྱི་མ་རེད། མི་ཚེ་སྐྱིད་པོ་ཅིག་ཡོང་གི་མ་རེད། དགོན་པ་གྲྭ་ཚང་ལ་ཕན་གྱི་མ་རེད། སོ་སོའི་མི་རིགས་ལ་ཕན་གྱི་མ་རེད། སློབ་སྦྱོང་གཅིག་པོ་ཡོད་ནས་སྤྱོད་པ་མེད་ན་གཡག་ཞྭ་དང་གཅིག་པ་རེད། མིག་ལོང་བ་དང་གཅིག་པ་རེད། གཅིག་གསལ་པོ་ཡོད་རེད། གཅིག་མཐོང་གི་ཡོད་མ་རེད། ད་གཉིས་ཀ་དགོས་རེད། སློབ་སྦྱོང་ཡོད་པ། དེའི་སྒང་ལ་ཡང་མི་གཤིས་ཀ་བཟང་པོ་དགོས་རེད། དེའི་ནང་ནས་དང་སློབ་སྦྱོང་དང་མི་གཤིས་ཀ་གཉིས་བྱས་པ་ཡིན་ན་མི་གཤིས་ཀ་དེ་གལ་ཆེ་ཡོད་རེད། མི་གཤིས་ཀ་ཡག་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་ཞེ་དྲག་མེད་པ་ཡིན་ན་ཁོས་མི་ལ་གནོད་སྐྱེལ་གྱི་མ་རེད། སྤྱི་ཚོགས་ལ་གནོད་སྐྱེལ་གྱི་མ་རེད། དགོན་པ་གྲྭ་ཚང་ལ་གནོད་སྐྱེལ་གྱི་མ་རེད། ཁོས་ག་ལ་གང་འཚམ་གྱི་ཕན་ཞིག་ཐོགས་འགྲོ་གི་རེད། མི་གཤིས་ཀ་བཟང་པོ་དེ། སློབ་སྦྱོང་ཡག་པོ་བྱས་གཤིས་ཀ་སྡུག་ཅག་དེ་གིས་གནོད་ཆེན་པོ་སྐྱེལ་གྱི་རེད། སློབ་སྦྱོང་ནི་ཡོད་རེད། ཁོ་ལ་རྣམ་དཔྱོད་ཡོད་རེད། སློབ་སྦྱོང་ཡོད་རེད། ཡིན་ན་ཡང་སྤྱོད་པ་དེ་དང་བསམ་བློ་གཏོང་སྟངས་དེ་སྡུག་དྲགས་ནས་ཁོའི་སློབ་སྦྱོང་དེ་བེད་སྤྱོད་ལོག་པ་ལ་བཏང་འགྲོ་གི་རེད། སྤྱི་ཚོགས་ལ་རྙོག་དྲ་བཟོ་གི་རེད། དགོན་པ་གྲྭ་ཚང་ནང་ལ་དྭ་ཕྲུག་བུ་ཕྲུག་བཟོ་གི་རེད། གཡས་གཡོན་གང་ག་ལ་མ་བདེ་བ་ཁོས་བཟོ་གི་རེད། ཁོ་བཟོ་ཡག་གི་སློབ་སྦྱོང་ཡོད་རེད། ཁོའི་སློབ་སྦྱོང་དེ་ཁོའི་སྤྱོད་པ་སྡུག་ཅག་དེ་གིས་འཕྲོ་བརླག་བཏང་བཞག་རེད། ཡིན་ཙང་ད་སློབ་སྦྱོང་ཡོད་པའི་སྒང་ལ་སྤྱོད་པ་དགོས་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་གྲྭ་པ་ཟེར་གྱི་དེ་ལ་སློབ་སྦྱོང་ལས་སྤྱོད་པ་གལ་ཆེ་གི་རེད། ད་སྤྱོད་པ་མེད་མཁན་ཅིག་ཡིན་ན། ཨ་ནི་ད་ལྟ་འདུག་བསྡད་ཀྱི་རེད། ཨ་ནི་དེ་ནས་ཡར་ཅིག་ལོ་ཅིག་སོ་སོ་ཅིག་རང་མགོ་མ་ཐོན་བར་དུ་དགོན་པ་ལ་གཉིད་བསྡད་ཀྱི་རེད། དགོན་པའི་ཁ་ལག་ཟ། ཨ་ནི་དགོན་པའི་སློབ་སྦྱོང་སྤྲད་རྒྱུ་དེ་ལེན། ཨ་ནི་ཡོངས་རྫོགས་དེ་རྗེས་ལ་ཨ་ནི་དགོན་པ་ནས་ཐོན་འགྲོ་གི་རེད་ནི། ད་ཐོན་ཚར་སོང་ན། འོ་ད་ཀུན་མཁྱེན་ཡིན་ཟེར་རྒྱབ་ཡོང་གི་ཡོད་མ་རེད་ད། ཇ་ཕོར་པ་གང་ཡིན་ནའི་སོ་སོའི་དཔེ་ཆ་ཅིག་འགྲོ་དགོས་རེད། ཞོགས་ཀས་ཁ་ལག་སོ་སོས་གྲ་སྒྲིག་བྱེད་དགོས་རེད། ཉིན་གུང་ཁ་ལག་སོ་སོས་གྲ་སྒྲིག་བྱེད་དགོས་རེད། མི་ཚེའི་བསམ་བློ་བཏང་དགོས་རེད། མི་ཚེའི་བསམ་བློ་གཏོང་ཤེས་པ་ཡིན་ན། ང་རང་ཚོ་རབ་བྱུང་གི་མི་ཚེ་ལས་སྐྱིད་པ་ཡོད་མ་རེད། ད་ལྟ་ཁྱོད་རང་ཚོ་ལོ་25 26བར་ལ་དྲན་རྒྱུ་འབེལ་པོ་ཡོད་རེད། དེའི་ཁ་ཐུག་དེ་ལ་དགེ་རྒན་གྱི་བསླབ་བྱ་ཡག་པོ་རྒྱག་དགོས་རེད། དགེ་རྒན་བསླབ་བྱ་ཉན་དགོས་རེད། ལོ་40ཡར་སླེབས་སོང་ན། ཨ་ནི་སོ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 ་གི་སྐྱིད་སྣང་སླེབས་ཡོང་གི་རེད། གྲྭ་པ་ཟེར་མཁན་དེ་ལོ་ཡར་རྒན་རུ་རྒན་རུ་འགྲོ་འོང་དུས་སེམས་སྐྱིད་རུ་སྐྱིད་རུ་སྐྱིད་རུ་འགྲོ་གི་རེད། མི་སྐྱ་ཟེར་མཁན་དེ་ལོ་ཆུང་ཆུང་སྒང་ལ་སྐྱིད་མདོག་ཁ་པོ་ཡོད་རེད། ལོ་20རྩ་གྲངས་ལ་གཞས་བཏང་ཡ་ཡོད་རེད། སྤོ་ལོ་རྩེ་ཡ་ཡོད་རེད། ཡར་མར་འཁྲབ་ཡ་ཡོད་རེད། ག་རེ་ཡིན་ནའི་སོ་སོའི་དཔེ་ག་རེ་བྱེད་བྱེད་འགྲོ་ཡོད་རེད། དེ་ལོ་གཅིག་གཉིས་ཅིག་རེད། དེ་ནས་ཁོ་བཟའ་ཚང་སླེབས་ཡོང་གི་རེད། དེ་ནས་སྤུ་གུ་སྐྱེས་ཡོང་གི་རེད། པ་ཕ་ཆགས་འགྲོ་གི་རེད། ཨ་མ་ཆགས་འགྲོ་གི་རེད། དེ་ནས་ལྟོ་གོས་བསམ་བློ་བཏང་དགོས་རེད། དེའི་སྒང་ལ་སྤུ་གུ་སྐྱེས་ཡོང་གི་རེད། སོ་སོ་ཡར་རྒས་འགྲོ་གི་ཡོད་རེད། ལྟོ་གོས་བསམ་བློ་བཏང་དགོས་རེད། དེ་ཙང་གྲྭ་པ་ཟེར་མཁན་དེ་དེ་ཤེས་པ་ཡིན་ན། མི་ཚེ་མཐའ་མ་དེ་ལ་དེ་ལ་སྐྱིད་པ་ཡོད་མ་རེད། སོ་སོའི་མི་ཚེ་འདི་ལ་སྐྱིད་པ་ཡོད་པ་མ་ཟད་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ས་ཡོད་རེད། ང་ཚོ་སྐྱེ་བ་ཕྱི་མ་ལ་འཁྱེར་ཡག་ག་རེ་ཡོད་རེད། ཚེ་འདི་གི་རྒྱུ་ནོར་ལོངས་སྤྱོད་སྐྱེ་བ་ཕྱི་མ་ལ་འཁྱེར་ཡག་ཡོད་མ་རེད། འཁྱེར་རྒྱུ་ག་རེ་རེད། དམ་པའི་ཆོས་ཟེར་དེ་གི་བག་ཆགས་ཅིག་འཁྱེར་རྒྱུ་ཡོད་རེད། དེ་སྐྱེ་བ་ཕྱི་མ་ལ་ཕན་གྱི་རེད། ཕན་སྟངས་དེ་ག་འདྲ་རེད། དཔེར་ན་ཕ་མ་གཅིག་ལ་ཡ་བུ་བཞི་ཡོད་པ་ཡིན་ན། བུ་བཞི་དེ་ལ་སེམས་པ་བཟང་ལོས་ཡོད་རེད། བུ་བཞི་དེ་ལ་ལམ་འགྲོ་ཆེ་ཆུང་ཡོད་རེད། བུ་བཞི་བོ་དེའི་ནང་ལོགས་ལ། འོ་ཕ་མ་ལ་བརྩི་ལོས་ཡོད་རེད། དེ་ཚོ་ཕ་མས་ཀྱིས་བཟོས་བཞག་ཡོད་མ་རེད། ཁོ་རང་སྐྱེ་བ་སྔ་མ་གི་ལས་བཟང་པོ་དང་དམ་པའི་ཆོས་ཀྱི་བག་ཆགས་ཀྱི་དབང་གིས། ཨ་ནི་མི་ཚེ་འདི་ལ་གཅིག་ལམ་འགྲོ་ཆེན་པོ། གཅིག་ལམ་འགྲོ་ཞེ་དྲག་རྒྱུ་ཡ་མེད་མཁན། གཅིག་ཕ་མ་ལ་ཡ་ཞེ་དྲག་བརྩེ་བ་ཡོད་བསྡད་མཁན། གཅིག་ཕ་མ་ལ་ཞེ་དྲག་བརྩེ་བ་མེད་མཁན་དེ་ཡོང་ཡ་དེ་ཕ་མས་དབྱེ་འབྱེད་བཏང་ནས་བཟོ་རྒྱུ་མ་རེད། དེ་སྐྱེ་བ་སྔ་མ་ནས་མར་ཡོང་བསྡད་རྒྱུ་དེ་རེད། ཡིན་ཙང་སྐྱེ་བ་ཕྱི་མ་ཡག་པོ་ཡོང་དགོས་ཀྱི་ཡོད་ན། མི་ཚེ་འདི་ལ་དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་། ཆོས་སློབ་གཉེར་ཡག་པོ་བྱེད། མ་འོངས་པ་ལ་སྒྲུབ་པ་ཉམས་ལེན་ཡག་པོ་ཅིག་བྱེད། འོ་འདི་བྱེད་ཀྱི་ཡིན་ན་ཚེ་འདི་ལ་སྐྱིད་པ། ཕ་མ་ལ་ཡང་དེས་ཕན་འགྲོ་གི་རེད། དཔེར་ན་ང་འདྲ་བོ་ཅིག་ཡིན་ན། ངའི་པ་ཕ་ཨ་མ་གིས་ཤི་འགྲོ་དུས་ང་ལ་རེ་བ་རྒྱག་གི་རེད། སུ་གཅིག་ལ་རེ་བ་རྒྱག་གི་མ་རེད། ག་རེ་ཟེར་ན། ད་ངའི་ཤ་ནས་གཅེན་གཅུང་གི་སྤུ་གུ་ཅིག་དགེ་སློང་དགེ་བཤེས་ཅིག་ཡོད། ད་དེས་ང་སྨོན་ལམ་རྒྱག་གི་རེད། དེས་ང་ལ་ཅིག་ད་ཅིག་བསྔོ་བ་སྨོན་ལམ་ཅིག་བྱེད་ཀྱི་རེད་བསམ་རེ་བ་དང་ང་ཚོ་རྒྱག་ཡོང་གི་རེད། ཨ་མའི་དཀའ་ངལ་ཆེ་ཤོས་དེ་ག་དུས་རེད་ཟེར་ན། ཨ་མ་ཤི་འགྲོ་བའི་ཉིན་ཁ་དེ་རེད། ཨ་མ་ཤི་འགྲོ་བའི་ཉིན་ཁ་ལ་རྒྱུ་དཔལ་འབྱོར་གྱིས་སྐྱོབ་ཀྱི་རེད་བསམ་གྱི་མ་རེད་ཨ་མས། ངའི་ཁང་པ་འདི་གིས་ང་ཤི་སྐྱེ་བ་ཕྱི་མ་ང་ཕན་གྱི་རེད་བསམ་གྱི་མ་རེད། ང་ཤི་དུས་ངའི་ཁང་པ་འདི་གིས་ཕན་གྱི་རེད་བསམ་གྱི་མ་རེད། ང་ཤི་འགྲོ་དུས་ངའི་འཁྲིས་ལ་ཡོད་དེ་གི་བུ་མོ་དང་བུ་དང་ཚ་བོ་ཚ་མོ་དེ་ཚོ་གིས་ང་ཕན་གྱི་རེད་བསམ་གྱི་མ་རེད། ད་ང་ལ་ཕན་ཐོགས་མཁན་སུ་ཡོད་རེད་ཟེར་ཡོང་དུས་ཤི་དུས་ཕན་ཐོགས་མཁན་དེ་ངའི་ལུས་ནས་བཅད་བཞག་འཇོག་གི་ད་གྲྭ་པ་རབ་བྱུང་ཞིག་ཡོད། ཁོས་སྨོན་ལམ་རྒྱག་གི་རེད། ཁོས་ཅིག་བྱེད་ཀྱི་རེད་བསམ་རེ་བ་རྒྱག་གི་ཡོད་རེད། དེ་ཡིན་ཙང་ཕ་མ་དཀའ་ངལ་ཆེ་བའི་ཁ་ཐུག་དེ་ལ་སེམས་གསོ་བཏང་མཁན་དེ་ང་ཚོ་རབ་བྱུང་ཚོ་བྱེད་ཀྱི་ཡོད་རེད། ད་ལྟ་ཕ་མའི་འཁྲིས་ལ་ཡོད་བསྡད་མཁན་གྱི་བུ་བུ་མོ་དེ་ཚོ་གིས་ཨ་མ་ན་སོང་ན་སྨན་ཁང་ཁྲིད་ཀྱི་རེད། འཁྱག་སོང་ན་གོས་ལོག་གཡོག་གི་རེད། ལྟོགས་སོང་ན་ལྟོ་སྤྲད་ཀྱི་རེད། དེ་ཁོང་ཚོས་བྱེད་ཐུབ་ཡག་དེ་རེད། དེ་དུས་ཕ་མ་ལ་ད་ག་ཚོད་དཀའ་ངལ་ཡོད་མ་རེད། ཨ་མའི་དཀའ་ངལ་ཆེ་ཤོས་དེ་ཨ་མ་དབུགས་ཆད་ཡ་ལ་ཁ་དེ་རེད་ད། དེ་དུས་སུ་གཅིག་ལ་རེ་བ་རྒྱག་ས་ཡོད་མ་རེད། དེ་དུས་ང་ཚོ་གིས་སེམས་གསོ་བཏང་གི་ཡོད་རེད། སེམས་ནང་ལོགས་ལ་ང་བུ་ཡོད་བསམ་པ་ཅིག་གིས་བློ་གཏད་བཅོལ་ས་ཅིག་ཡོད་རེད། དེ་བྱས་པ་ཡིན་ན། ཨ་མ་ལ་དཀའ་ངལ་ཆེ་བའི་ཁ་ཐུག་དེ་ལ་ཕན་ཐོགས་སོང་བ་རེད། ཕ་མའི་དྲིན་ལན་གསོས་པ་རེད། དེས་མ་ཟད་ང་རང་ཚོའི་ལུས་ཀྱི་ཤ་ཁྲག་དེ་ཨ་མའི་ལུས་རེད། དཔེར་ན་ངའི་པ་ཕ་ཨ་མ་གྲོངས་ཚར་རེད། ཡིན་ནའི་པ་ཕ་ཨ་མ་གིས་འཇིག་རྟེན་ཁམས་འདི་ལ་བཞག་བཞག་འཇོག་གི་ལུས་དེ་སུ་རེད་ཟེར་ན་ངའི་ཤ་དང་ཁྲག་དང་པགས་པ་རུས་པ་དེ་རེད། ངའི་པ་ཕའི་ཁུ་བ་ནས་མར་བྱུང་བསྡད་འཇོག་གི་ལུས་རེད། ངའི་ཤ་ཁྲག་པགས་པ་གསུམ་པོ་དེ་ཨ་མ་གི་ལུས་ནས་མར་ཆད་བསྡད་འཇོག་གི་ལུས་ཀྱི་རྫས་རྒྱུན་རེད། ད་འཇིག་རྟེན་ཁམས་འདི་ལ་ངའི་པ་ཕ་ཨ་མ་གཉིས་གྲོངས་ཚར་རེད་དེ། འཇིག་རྟེན་ཁམས་འདི་ལ་ངའི་ཕ་མ་གཉིས་ཀྱིས་བཞག་བཞག་འཇོག་གི་ལུས་འདི་སུ་རེད་ཟེར་ན་ངའི་ལུས་འདི་རེད། ད་ངའི་ལུས་འདི་གིས་དངོས་གནས་ཚུལ་ཁྲིམས་ཡག་པོ་སྲུང་། ངའི་ལུས་འདི་གིས་བསླབ་པ་སློབ་གཉེར་ཡག་པོ་ཅིག་རྒྱག་ངའི་ལུས་འདི་གིས་སངས་རྒྱས་ལ་བསྟན་པ་ལ་ཕན་པའི་བྱ་བ་བྱས་སོང་ན། ཕ་མའི་ལུས་དེ་བསོད་ནམས་བསགས་པའི་རྒྱུ་ལ་བཞག་བཞག་རེད། ང་ཚོའི་ལུས་འདི་གིས་སྡིག་པ་ག་ཚོད་བསགས་སོང་ནའི་ཕ་མ་ལ་གནོད་ཀྱི་རེད། ཕ་མའི་ལུས་འདི་སྡིག་པ་བསགས་མཁན་གྱི་རྐྱེན་ལ་བཏང་བཞག་རེད། ཕ་མའི་ལུས་འདི་སྡིག་པ་བསགས་མཁན་གྱི་རྒྱུ་ལ་བཏང་སོང་ན་ཕ་མས་སྡིག་པ་བསགས་པ་གཅིག་པ་གཅིག་རྐྱང་རེད། ཕ་མའི་ལུས་འདི་ཕྱག་འཚལ་ཡ། མཎྜལ་ཕུལ་ཡ། དཔེ་ཆ་གཟིགས་ཡ། དཔེ་ཆ་སྐྱོར་ཡ། དགེ་ཚུལ་སློང་གི་སྡོམ་པ་སྲུང་ཡ། དེ་ཚོ་ལ་བེད་སྤྱོད་བཏང་སོང་ན་ཕ་མའི་ལུས་འདི་དགེ་བ་ལ་འགྱུར་བཞག་རེད། ཕ་མའི་ལུས་འདི་དགེ་བ་ལ་འགྱུར་སོང་ན་ཕ་མ་ལ་རང་ཤུགས་ཕན་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་ཡག་པོ་མ་བྱས་ན་ཕ་མ་ལ་གནོད་འགྲོ་གི་ཡོད་རེད། ང་ཚོ་ཡག་པོ་བྱས་པ་ཡིན་ན་ཕ་མ་ལ་ཕན་གྱི་རེད། མི་ཚེ་འདི་ལ་བཀའ་དྲིན་ཆེ་ཤོས་སོ་སོའི་ཕ་མ་དང་བླ་མ་དང་དགེ་རྒན་དང་དགོན་པ་རེད། ད་ང་ཚོ་གྲྭ་པ་ལ། དེ་གས་བཀའ་དྲིན་གསོ་ཡ་ལ། འོ་ད་ཅིག་ལུས་འདི་དགེ་བའི་ཕྱོགས་ལ་བེད་སྤྱོད་ཡག་པོ་ཞིག་བཏང་གི་ཡིན་ན། འདི་ལས་ཚོགས་བསགས་ཅིག་ཡོད་མ་རེད། འདི་ལས་སྐྱེ་བ་ཕྱི་མ་ལ་ཕན་ཆ་ཅིག་ཡོད་མ་རེད། སངས་རྒྱས་བསྟན་པ་ལ་འདིས་ཕན་གྱི་རེད། དེ་རིང་ཁ་སང་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོ་རེད། དེ་འདྲའི་ཅིག་སྐབས་ལ་ད་ཁྱོད་རང་ཚོ་གིས་ལོ་ཆུང་དུས་ལ་སློབ་གཉེར་ཡག་པོ་རྒྱབ། ཉམས་ལེན་བྱེད་པ་ལ་ཤེས་དགོས་རེད། ད་ལྟ་ཁྱོད་རང་ཚོ་ཤེས་ཡག་གི་སློབ་སྦྱོང་བྱེད་པའི་དུས་ཚོད་རེད། ཤེས་ཚར་བའི་རྗེས་ལ་ དེ་ནས་ཁྱོད་རང་ཚོ་གིས་ཨ་ནི་ཅིག་མཚམས་སྨྱུག་སྒྲུབ་བྱེད་ཡ། འོ་ད་ཅིག་མི་ལ་ཕར་དཔེ་ཆ་ཁྲིད་ཡ། མི་ལ་ཕར་སློབ་སྦྱོང་སྤྲད་ཡ། གཞན་དག་ཕར་བཞག་བྱས་ཨ་ནི་ཅིག་མི་ལ་ཕར་ནང་ཆོས་ངོ་སྤྲོད་བྱེད་ཡ། འོ་དེ་འདྲའི་བྱས་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་ཅིག་བྱུང་པ་ཡིན་ན། འོ་ད་ང་རང་ཚོ་ལུས་ལ་གྲྭ་ཆས་གོན་པའི་གོན་གོ་ཆོད་པ་རེད། དགེ་ཚུལ་སློང་གི་སྡོམ་པ་བླངས་པའི་བླང་གོ་ཆོད་པ་རེད། ཕ་མ་ལ་བུ་སྐྱེས་པའི་སྐྱེ་གོ་ཆོད་པ་རེད། དགེ་རྒན་ཚོ་གིས་དཔེ་ནག་པང་དུས་ལ་ཡར་ལངས་བྱས་དཔེ་ག་དུས་དཀའ་ལས་བརྒྱབ་པ་དེ་ལ་དྲིན་ལན་གསོ་འགྲོ་གི་རེད། དེ་ཡིན་ཙང་ད་ཁྱོད་རང་ཚོ་མི་ཚེ་ཤུགས་རྒྱག་དགོས་རེད། དེ་འདྲ་ཡིན་ན་དངོས་གནས་དཔེ་གྲྭ་ཚང་དཔེ་ཧ་ལས་པའི་ཡར་རྒྱས་ཕྱིན་ཤག་དཔེར་ན་ཆ་བཞག་ན་ད་བཞུགས་ཤག་ཅིག་ལྟ་དང་། སྔོན་མ་ཡིན་ན་གྲྭ་ཤག་དཔེ་སྐྱོ་བོ་རེད་སྔོན་མ་འདི་ལ། ད་དེ་རིང་ཁ་སང་གྲྭ་ཤག་ག་འདྲ་ཡག་པོ་འདུག་ཨ་ནི་ཕ་གིའི་ཆོས་ར་ག་འདྲ་ཡག་པོ་འདུག་དེའི་སློབ་གྲྭ་གི་འཛིན་ཁང་ག་འདྲ་ཡག་པོ་འདུག་ད་མཐུན་རྐྱེན་ཡག་པོ་འདི་འདྲ་འཛོམས་བསྡད་འདུག་ག་ད་སོ་སོས། ད་སོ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 ་གི་རྐང་པ་མར་འཐེན་ན། ད་སོ་སོས་འཐེན་པ་རེད་མ་གཏོགས་ཅིག་གིས། གཞན་མཐུན་རྐྱེན་ཚང་མ་འདུག་ག་ད་ཤུགས་རྒྱག་དགོས་རེད། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་ནང་བཞིན་གྱི་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཡོད་མ་རེད། ང་རྒྱ་གར་ལ་སླེབས་འོང་དུས་ལོ་18་རེད། ངའི་མི་ཚེ་འདི་གི་སློབ་སྦྱོང་བྱེད་ཡ་གོ་སྐབས་ཡག་ཤོས་དེ་ལོ་10་ནས་བྱས་18་བར་དུ་དེ་རེད། དེའི་བར་དུ་དེ་ལ་ང་ཚོ་ཕ་ཡུལ་ལ་ཡ་སློབ་གྲྭ་ཡོད་མ་རེད། བ་ཕྱུགས་འཚོ། རྟ་འཚོ། ལུག་འཚོ། དེ་འདྲའི་བྱས་བསྡད་ཡ་གི་ལུང་པ་ཅིག་རེད། ང་ལ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ནའི་ང་ཚོའི་ལུང་པ་ལ་སློབ་སྦྱོང་བྱེད་ས་གི་སློབ་གྲྭ་དེ་འདྲ་ཡོད་མ་རེད། ཁོར་ཡུག་ཡོད་མ་རེད། ཕ་མ་ལ་ཡང་སློབ་སྦྱོང་གི་དང་འདོད་ཡོད་མ་རེད། དེ་འདྲའི་ཅིག་ངང་ནས་ངའི་མི་ཚེ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་ཤོར་ར་རེད། ད་ལོ་18་ལ་རྒྱ་གར་སླེབས་པ་རེད། རྒྱ་གར་སླེབས་ནས་གཞི་ནས་ད་སློབ་སྦྱོང་འགོ་ཚུགས་པ་རེད། སློབ་སྦྱོང་འགོ་ཚུགས་པ་རེད་དེ་དེ་དུས་དེང་དུས་ཀྱི་སློབ་སྦྱོང་ང་ཚོ་ཡོད་མ་རེད། ཁ་ཐུག་ཁོ་ར་ཆོས་ར་བཏང་བཞག་རེད། ཁ་ཐུག་ཁོ་ར་མངོན་རྟོགས་རྒྱན་ཟིན་བཅུག་དབུ་མ་འཇུག་པ་ཟིན་བཅུག་ཆོས་ར་བཏང་བྱས་མཚན་ཉིད་ལྟ་བཅུག་བཞག་རེད། ད་དེང་སང་ང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱི་ལོགས་ལ་ང་འགྲོ་དགོས་བྱུང་ན་ང་ལྐུགས་པ་གཅིག་པ་རྐྱང་རེད། ཨིན་ཇི་ངས་ཤེས་ཀྱི་ཡོད་མ་རེད། རྒྱ་གར་སྐད་ངས་ཤེས་ཀྱི་ཡོད་མ་རེད། ད་དེ་ག་རེ་ངས་མ་བྱས་པ་གང་མ་རེད། དེའི་ཚེ་དེའི་དུས་ལ་ཁོར་ཡུག་ཡོད་མ་རེད། ཁྱེད་རང་ཚོ་ལ་ཁོར་ཡུག་འདི་འདྲ་ཅིག་ཡོད་རེད། སོ་སོའི་ངོས་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་མཇུག་གུ་ངའི་ལོ་ཚོད་ལ་སླེབས་འོང་དུས། ཨིན་ཇི་རྒྱབ་ས་ཅིག་སླེབས་འོང་ན་ཨིན་ཇི་རྒྱབ་ཐུབ་གི། ཧིན་དི་རྒྱབ་ས་ཅིག་སླེབས་སོང་ན་ཧིན་དི་རྒྱབ་ཐུབ་གི། བོད་ཡིག་གི་སུམ་རྟགས་སྙན་ངག་བྲི་ས་ཅིག་སླེབས་སོང་ན་སུམ་རྟགས་སྙན་ངག་བྲི་ཤེས་གི། ནང་ཆོས་བཤད་ཤེས་གི། དེ་འདྲའི་ཅིག་གི་མི་ཆགས་འགྲོ་གི་ཡོད་རེད། ཨ་བོ་རང་གིས་འཇོན་ན། ད་སོ་སོས་མ་བྱས་ན་ད་ང་ནང་བཞིན་ཆགས་འགྲོ་བ་དེ་རེད། ཡིན་ཙང་ཁྱོད་རང་ཚོ་ལ་དེ་འདྲའི་གོ་ཡག་པོ་ཞིག་འདུག་ཨ། ང་ཁྱེད་རང་ཚོ་བཟོ་འདྲ་ཅིག་ཡིན་པ་ཡིན་ན་ངས་སློབ་སྦྱོང་དེ་བྱེད་ཀྱི་རེད། ཁོར་ཡུག་འདི་འདྲ་ཡོད་པ་ཡིན་ན། སློབ་སྦྱོང་མ་བྱས་པ་བསྡད་ཀྱི་མ་རེད། ཡིན་ན་ང་ཚོ་ལ་ཁོར་ཡུག་རག་ཡོད་མ་རེད། ད་ཁྱེད་རང་ཚོ་ཁོར་ཡུག་ཡག་པོ་འདི་འདྲ་ཅིག་སྐབས་ལ་ཡ་ད་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། ད་སློབ་སྤྱི་ལ་རེད། དེ་ག་ནང་བཞིན་དེ་སློབ་སྤྱི་ལས་རོགས་རེད། དགེ་རྒན་ཚོ་རེད། ད་ག་ཚོད་ཀྱི་ཁྱོད་རང་ཚོ་ལ་ཡ་ད་ཅིག་མི་ཚེ་གི་མདུན་ལམ་ཐོག་ལ་ཡ་སེམས་ཁུར་ཞེ་པོ་བྱེད་ཀྱི་འདུག་ཨ། ད་ཕ་མ་གིས་དེ་འདྲའི་རེ་བ་རྒྱག་གི་ཡོད་རེད། ཁོར་ཡུག་ནི་འདི་འདྲ་ཡག་པོ་འདུག་ད་ཤུགས་རྒྱབ་ལ། ངས་ཤ་ཚའི་སྐད་ཆ་ཡིན་ད། ང་རང་ཚོ་དེ་རིང་ཁ་སང་ད་དགོན་པ་ཁག་ལ་གྲྭ་པ་ཉུང་ཉུང་འགྲོ་གི་ཡོད་རེད། ད་ལྟ་ཡོད་པ་དེ་ཚོ་སྤུས་དག་པོ་ཅིག་ཆགས་ཡ་དེ་ད་རེ་བ་རྒྱག་ས་དེ་མ་གཏོགས་ཡོད་མ་རེད། ད་གྲྭ་པ་བྱས་ཚར་རྒྱུ་དེ་ཚོ་ང་ཚོ་སྤུས་དག་པོ་ཅིག་མ་འོངས་པ་ལ་ཡང་མི་རེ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 ་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་མཁན་གྱི་མི་རེ་རེ་རེ་བཟོ་ཐུབ་ཡ་དེ་ད་ང་ཚོའི་བསམ་བློ་གཏོང་ས་དང་རེ་བ་རྒྱག་ས་དེ་ལ་མ་གཏོགས་ཡོད་མ་རེད། སྤྱིར་བཏང་ཁོ་རང་ང་རང་ཚོ་ད་ཧི་མ་ལ་ཡ་རི་རྒྱུད་རེད། བོད་རེད། དེ་ཚོ་ནི་མི་ཉུང་ཉུང་འགྲོ་གི་རེད། མི་རིགས་ཉུང་རུ་ཉུང་རུ་འགྲོ་འོང་དུས་གྲྭ་པ་བྱེད་མཁན་དེ་ཉུང་རུ་འགྲོ་རྒྱུ་ཐག་ཆོད་ས་ར། དེ་རིང་ཁ་སང་ང་ཚོ་བོད་པའི་གཞིས་ཆགས་ཀྱི་སློབ་གྲྭའི་ནང་ལོགས་ལ་སྤུ་གུ་འཛུལ་མཁན་ཉུང་ཉུང་འགྲོ་གི་འདུག་བ། དགོན་པ་ཁག་ལ་གྲྭ་པ་བྱེད་མཁན་ཉུང་ཉུང་འགྲོ་གི་འདུག་བ། དེ་ག་རེ་བྱས་པ་རེད། མི་རིགས་ཁོ་རང་ཉུང་ཉུང་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ད་དེ་རེད་བ། ད་ཡོད་པ་དེ་གས་དེ་བདག་པོ་ཡག་པོ་བརྒྱབ་བྱས་ཡོད་པ་དེ་གས་ཀྱིས་འོ་ད་ཅིག་མི་ཁྲབ་ཏོ་སློབ་སྦྱོང་མེད་མཁན་མི་གཅིག་བསྟེན་རྒྱུ་མེད་མཁན་ཅིག་ཚང་མ་ལ་སློབ་སྦྱོང་ཡོད་མཁན། ཚང་མ་ལ་མི་གཤིས་ཀ་ཡག་པོ། མི་རེ་རེ་གིས་མི་རིགས་ལ་ཕན་ཐོགས་ཐུབ་མཁན། མི་རེ་རེ་གིས་དགོན་པ་གྲྭ་ཚང་ལ་ཕན་ཐོགས་ཐུབ་མཁན། མི་རེ་རེ་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཐུབ་མཁན། འོ་དེ་འདྲའི་གི་མི་གསོ་སྐྱོང་བྱེད་ཡག་གི་ད་དུས་ཚོད་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་དཔེ་བསྟན་པ་ཉག་ཕྲ་བོ་འདི་འདྲས་རེད། མི་རིགས་ཉག་ཕྲ་བོ་འདི་འདྲས་ཐུག་བསྡད་ཡོད་རེད་བ། དེ་ཡིན་ཙང་ཁྱེད་རང་ཚོ་ཐུགས་རྗེ་གཟིགས། ངའི་རེ་བ་ཡིན། འོ་ད་མི་ཚེ་འཕྲོ་བརླག་མ་གཏོང་། སློབ་སྦྱོང་ཡག་པོ་བྱེད། མི་ཚེ་འཕྲོ་བརླག་འགྲོ་ན་ཕངས་ང་འདུག་ད། འོ་ཡ། ད་ཞུ་ཡ་དེ་འདྲ་ཅིག་ཡིན།